mineral nutrition དགོས་ནང་བཞིན་ཨ་ནི་སོགས་རྩི་ཤིང་ལ་དགོས་ར་ཡ། Mineral ལབ་ན་ག་ལབ་རེད། རྫས་ལབ་ར། Nutrition ལབ་ན་ཟས་བཅུད་ལབ་ར། ད་ད་རིང་ང་ཚོ་སློབ་ཚན་གཅིག་ཨ་ནི་འདི་དགོས་ར། Mineral nutrition དགོས་རེད། ཨ་ནི་ཊོ་པིག་དང་པོ་ག་ལབ་ན་ཨ་ནི་hydroponic། Hydroponic ལབ་ན་ནམ་རྒྱུན་ང་ཚོ་ཙག་ཙིག་མ་ས་བ་རེད་ར། སོ་ཡ་ལ་དེ་ལ་ཧ་ཡིན་ན་ཧའི་ཌྲོ་པོ་ནིག་ལབ་ན་ཨ་ནི་ང་ཚོ་འདི་ཚོ་མི་ནེ་རལ་ཡང་ན་ནིའུ་ཊི་རི་ཡེན་སོ་ལུ་ཤན་ཅིག་ནང་འགྲོ་དགོས་རེད། ང་ཚོ་ཧོ་སི་ཊལ་འདི་ཚོ་མཐོང་ཡས་ཡོད། འདི་ཚོ་རྩི་ཤིང་འདི་ཡང་ཆུ་ནང་བླུགས་ནས་བཏབ་ཀྱི་ཡ། འདི་ཚོ་ལ་ཧའི་ཌྲོ་པོ་ནིག་ལབ། ཧའི་ཌྲོ་པོ་ནིག་ག་དགོས་ལབ་ན་ཆུ་འདི་ཚོ་པིའུ་རི་ཕའི་དགོས་རེད། དཔེ་གཙང་མ་དགོས་རེད་ཆུ་འདི་ཚོ་ལ་ཡ། ཨ་ནི་ནིའུ་ཊི་རི་ཡེན་སོ་ལུ་ཤན་དགོས་རེད། ཨ་ནི་ང་ཚོ་ཁ་ཡོད་ན་ད་ང་ཚོ་པི་ལན་མང་པོ་ཡོད། པི་ལན་འདི་ཚོ་ལ་ག་དགོས་རེད་ན་ཨེ་ལི་མེན་ཊི། པི་ལན་འདི་ཚོ་ནང་ཨེ་ལི་མེན་ཊི་65ཡོད་ར་ཡ། ཨ་ནི་ད་ཊོ་ཊལ་ཨེ་ལི་མེན་ཊི་ག་ཚོད་ཡོད་ན་185ཨེ་ལི་མེན་ཊི་ཡོད། ཨེ་ལི་མེན་ཊི་འདི་ཚོ་ཨེ་ལི་མེན་ཊི་ནང་འདི་ལོ་ལབ་ན་ཧའི་ཌྲོ་ཇེན་ཧི་ལི་ཡམ་ལི་ཐི་ཡམ་བེ་རི་ལི་ཡམ་ལ་ཡ། འདི་ཚང་མ་ཨེ་ལི་མེན་ཊི་ར། ཨེ་ལི་མེན་ཊི་འདི་ཚོ་ཀེ་མི་སི་ཊི་ནང་རྗེས་ལབ་ཀྱི་ར། ཨ་ནི་དང་པོ་ག་རེ་ནིའུ་ཊི་རི་ཡེན་ཊི། ནིའུ་ཊི་རི་ཡེན་ཊི་ལ་གཉིས་ཡོད། ནིའུ་ཊི་རི་ཡེན་ཊི་ལབ་ན་ག་ལབ་རེད། བཅུད་སྤྲོད་མཁན་ཅིག་ལབ་ར། ནིའུ་ཊི་རི་ཡེན་ཊི་ལ་འདི་ཀར་བོ་ཧའི་ཌྲེ་ཊི། བི་ཊ་མིན་སི་འདི་ཚང་མ་པྲོ་ཊིན་ཚང་མ་ནིའུ་ཊི་རི་ཡེན་ཊི་ར། མེ་ཀྲོ་ནིའུ་ཊི་རི་ཡེན་ཊི་དང་མའི་ཀྲོ་ནིའུ་ཊི་རི་ཡེན་ཊི་ལ་གཉིས་ཡོད། མེ་ཀྲོ་ལ་ནང་གི་ནང་ལ་ར། མའི་ཀྲོ་ནང་གི་ལ་ར། མེ་ཀྲོ་ལ་ག་རེ་ག་རེ་ཡོད་ན་ཨེ་ལི་མེན་ཊི་དགུ་ཡོད། Nine elements. ཨེ་ལི་མེན་ཊི་དགུ་ཡོད་ར། མེ་ཀྲོ་ནང་ཨེ་ལི་མེན་ཊི་དགུ་དེ་ག་འདྲ་དགོས་རེད་ལབ་ན་ང་ཚོ་ལས་ལ་ཆེད་དུ་PK ཨ་ནི་འོ་ཆེ་ད་འདི་ཨེ་ལི་མེན་ཊི་དགུ་ར། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ལ་ནི་ཡ། ཨེ་ལི་མེན་ཊི་དགུ་རེད། ག་འདྲ་ལབ་རེད། ང་ཚོ་དེ་ལས་ལ་ཆེ་སྦྱང་ཡ་ལས་ཆེད་དུ་PK ག་ཀོན་ས་མག་ལེ། P ལབ་ན་ཕོ་སི་ཕོ་ར་སི་ལབ། ཕོ་སི་ཕོ་ར་སི་ལབ་རེད། ཨ་ནི་K ལབ་ན་པོ་ཊེ་ཤི་ཡམ། ཨ་ནི་Ca ལབ་ན་ཀལ་ཤི་ཡམ། C ལབ་ན་ཀར་བོན། H ལབ་ན་ཧའི་ཌྲོ་ཇེན། O ལབ་ན་ཨོག་སི་ཇེན། N ལབ་ན་ནའི་ཊྲོ་ཇེན། S ལབ་ན་སལ་ཕར། ཨ་ནི་M དང་G ལབ་ན་མེག་ནི་ཤི་ཡམ་དང་། ཊོ་ཊལ་ནའིན་ཨེ་ལི་མེན་ཊི་དང་། ཨ་ནི་མའི་ཀྲོ་ནིའུ་ཊི་རི་ཡེན་ཊི་ལ་eight ཨེ་ལི་མེན་ཊི་ཡོད། ཨ་ནི་འདི་ལ་ཨེ་ལི་མེན་ཊི་སྦྱང་ཡ་ལ་ཆེད་དུ་ག་འདྲ་འགྲོ་རེད་ན། M O N མོ་ནི། ང་ཚོ་ཀོལ་ཊི་CLT ལ་ཁྲིད། མོ་ནི་ཀོལ་ཊི། ཀོལ་ཊི་ཟེར་ན་ནམ་རྒྱུན་ཨུ་རུ་སུ་ལ་ཡ་ཀོལ་ཊི། Two, mention in fact. ཨ་འགྲོ་ད་ཊོ་ཊལ་ག་ཚོད་རེད། གཅིག་གཉིས་གསུམ་བཞི། M N ལྔ་དྲུག་བདུན་བརྒྱད་ལ་བཏབ་སྟེ། ཨ་འདི་མོ་ལི་བི་ཌེ་ནམ་རེད། ཨ་ནི་ཨ་འདི་ནི་ཀལ་རེད། ནི་ཀལ་བྱས། ཨ་ནི་C འདི་ཀློ་རིན། ཨ་ནི་CO འདི་ཀོ་པར་རེད་ར། ཨ་ནི་MN འདི་ག་རེ། མེང་ག་ནིས་རེད། མེང་ག་ནིས་རེད། ཨ་ནི་ZN འདི་ཛིང་། FE འདི་ག་རེ་ལབ་ན་ཨའི་རོན་རེད། ཨ་ནི་B འདི་བོ་རོན་རེད་ས། ཨ་ནི་ང་ཚོ་མེ་ཀྲོ་ནིའུ་ཊི་རི་ཡེན་ཊི་ནང་ལ་ཨ་ནི་ཨེ་ལི་མེན་ཊི་འདི་ལར་ཇི་ཀུ་ཝན་ཊི་ཊི་ཞིག་དགོས་རེད་ལ་ར། ཨ་ནི་མའི་ཀྲོ་ནང་ལ་ག་རེ་སི་མོལ་ཡང་ན་ལེ་སི་ཀུ་ཝན་ཊི་ཊི་མ་གཏོགས་དགོས་མ་རེད། ད་དཔེར་ན་འདི་ལ་ས་ནའི་ཊྲོ་ཇེན་དང་མང་པོ་ལ་ས། ནའི་ཊྲོ་ཇེན་ག་རེ་ན། Major constituent of protein, nucleic acid དང་བི་ཊ་མིན་ཅིག་རེད། ནིའུ་ཀི་ལིག་ཨེ་སིཌ་ལབ་ན་DNA དང་RNA ཡི་གེ་ཅིག་ལ་ལབ་པ་ར། ཨ་ནི་ཕོ་སི་ཕོ་ར་སི་ལབ་ན་ག་རེ་ན། ཕོ་སི་ཕོ་ར་སི་ལབ་ན་ག་རེ་ན། DNA དང་RNA ནང་ལ་ཨ་ནི་ཕོ་སི་ཕོ་ར་སི་ཡོད། DNA དང་RNA ནང་ལ་ཨ་ནི་ཕོ་སི་ཕོ་ར་སི་ཡོད་རེད། ཨ་ནེག་སི་ཊི་ག་རེ་ན་པོ་ཊེ་ཤི་ཡམ། པོ་ཊེ་ཤི་ཡམ་འདི་ཁ་ཅིག་ན་དང་པོ་སི་ཊོ་མ་ཊ་འདི་ཤི་རྒྱག་ས། པོ་ཊེ་ཤི་ཡམ་འདི་ཁ་ཅིག་ན་སི་ཊོ་མ་ཊ་འདི་ཨོ་པན་བྱས་དང་ཀློ་ཛི་བྱས་ལ་རོགས་པ་བྱེད་འོང་། ཨ་ནེག་སི་ཊི་ཀལ་ཤི་ཡམ། ད་ཀལ་ཤི་ཡམ་ང་ཚོ་མི་གཟུགས་པོ་ལ་ཀལ་ཤི་ཡམ་གལ་ཆེན་པོ་ར། ལུས་པོ་འདི་སི་ཊོང་བྱེད་ཆེད་དུ་ཀལ་ཤི་ཡམ་ཟ་བོ་ར། པའུ་ཌར་དང་ཁ་ཡིན་ན་ཡང་ཐུབ་རེད། འདི་ནང་བཞིན་པི་ལན་ལ་ཡང་ཀལ་ཤི་ཡམ་དགོས། ཀལ་ཤི་ཡམ་འདི་ག་འདྲ་ད་ང་ཚོ་པི་ལན་ལ་ག་འདྲ་ཧ་བྱུང་ན་པི་ལན་གྱི་སེལ་ཝོལ་འདི་ཚོ་སི་ཊོང་བྱེད་ཆེད་དུ་ཀལ་ཤི་ཡམ་དགོས་རེད། ཨ་ནེག་སི་ཊི་མེག་ནི་ཤི་ཡམ། མེག་ནི་ཤི་ཡམ་འདི་ཁ་ཅིག་ཡིན་ན། མེག་ནི་ཤི་ཡམ་འདི་གིས་ཨ་ནི་DNA དང་RNA བཟོ་གོ་ར། མེག་ནི་ཤི་ཡམ་ནང་ལ། ཨ་ནི་སལ་ཕར་འདི་ག་རེ་ལབ་ན། བི་ཊ་མིན་སི་ནང་བི་ཊ་མིན་སི་ནང་ལ་ཨ་ནི་སལ་ཕར་ཡོད། བི་ཊ་མིན་སི་ཡ། བི་ཊ་མིན་སི་ནང་ལ་ཨ་ནི་སལ་ཕར་ཡོད། ད་མའི་ཀྲོ་ནིའུ་ཊི་རི་ཡེན་ཊི་འདི་ག་རེ་ལབ་ན། ཨའི་རོན་ལ་ས། ཨའི་རོན། ཨའི་རོན་འདི་ཁ་ཅིག་ལབ་ན། པྲོ་ཊིན་ནང་རྩི་ཤིང་ནང་ཡོད་པའི་པྲོ་ཊིན་འདི་ཚོ་ཡ་ཊ་རན་སི་པོར་ཊི་བྱེད་ཨའི་རོན་ཡིན་ར། དཔེར་ན་ཧིའུ་མན་ལ་ཨའི་རོན། ད་ཧིའུ་མན་གཟུགས་པོ་ལ་དེ་ཨའི་རོན་དགོས་ར། ཨའི་རོན་ང་ཚོ་ག་རེ་འོ་རེད། ཀུ་ཤུ་ནང་ཨའི་རོན་ཡོད་ར། ཀུ་ཤུ་ད་ཨ་ནི་ཨ་ནི་ནེག་སི་ཊི་མེང་ག་ནིས། མེང་ག་ནིས་འདི་ཁ་ཅིག་ལབ་ན། མེང་ག་ནིས་ནང་ལ་ཨ་ནི་ཝ་ཊར་ཡོད། H2O། H2O འདི་སི་པི་ལིཊ་བྱེད། H ལབ་ན་ཧའི་ཌྲོ་ཇེན། O ལབ་ན་ཨོག་སི་ཇེན་སི་པི་ལིཊ་བྱེད། ནེག་སི་ཛིང་། ཛིང་འདི་ག་རེ། ཨོག་སིན་ཅིག་རེད། ཨོག་སིན་ལབ་ན་གྲོ་ཐི་ཧོར་མོན་ཅིག་རེད། ཨ་ནི་ཀོ་པར། ར། མི་འགྲོ་ན་ད་ནང་ལོགས་ལ་བྷི་རེག་ཌའུན་ད་མང་པོ་འགྲོ་གི་ར། དེ་ནང་བཞིན་པི་ལན་ཊི་ལ་བི་འགྲོ། པི་ལན་ཊི་ཚོ་མི་ནི་རལ་བཟོ་ཡ་དང་ད་ནིའུ་ཊི་རི་ཡེན་ཊི་ཚང་མ་ལུས་ར་བཅུག་གི་ར། ཨ་ནི་བོ་རོན་འདི་ག་ཅི་ལབ་ན་སེལ་འདི་ཨི་ལོང་གེ་ཊི་བྱེད། སེལ་འདི་རིང་རུ་བཏང་གི་རེད་ར་ཡ་ཁོ། ཨ་ནི་མཉམ་དུ་ག་ཅི་ལབ་ན་ཁོ་ཧོར་མོན་གྱི་མུབ་མེན་ཊི་ལ་ཧེལཔ་ཡ་བྱེད་གོ། ཨ་ནེག་སི་ཊི་ག་ལབ་ན། ནེག་སི་ཊི་ཡ་ཊེ་བལ་གཅིག་པོ་རེད་འདུག་ད་གྲུབ་ནང་། དཔེར་ན་ཌི་ཕི་ཤེན་སི་ཌི་ཟིས་ཀློ་རོ་སིས་ལབ་ད། ནང་ལྟ་རོ། ཀློ་རོ་སིས་ལ་སིམ་ཊམ་ག་འདྲ་ཡོད་ན། Loss of chlorophyll, chlorophyll མེད་ཅེ། ཨ་ནི་ལིབ་འདི་ཚོ་ཡེ་ལོ་རུ་ཆགས། ལྗང་གུ་རོ་ཡ། ལིབ་ལྗང་གུ་ཆགས་ཡིན་ན་ཝེན་སི་འདི་ཚོ་ཡ། ཝེན་སི་ན་དང་པོ་རྩ་རུ་ལ་ས་གི་མ་འདི་ཚང་མ་ལྗང་གུ་རང་ཆགས། འདི་རེ་གཞན་པ་ཚང་མ་ལིབ་ཁྱེད་ཚོ་མཐོང་གི་ཡོད་ཀྱི་ར། ཨ་ནི་ཨེ་ལི་མེན་ཊི་ག་རེ་ག་རེ་ལེག་བྱེད་འདུག་ན། ཨེན། པོ་ཊེ་ཤི་ཡམ། མེག་ནི་ཤི་ཡམ། འདི་ས་ཚང་མ་ལེག་བྱེད། ཨའི་རོན་འདི་ཚང་མ། ཛིང་དང་མོ་ལིབ་ཌེ་ནམ། ཨ་ནི་ནེ་ཀྲོ་སིས་ཟེར་ན་ག་ལབ་ན། ཨ་ནི་death of tissues། ད་ལིབ་འདི་ཚོ་བྱེད་ལ་ཨ་ནི་ད་ལྗང་གུ་ནི་ཨ་ནི་བྷ་རའུན་རུ་བྱེད་ད། ད་ཝུ་ཌི་རུ་བྱེད་ད། ཝུ་ཌི་ཨོན་རུ་འདི་ལ་ཨ་ནི་འདི་ལ་ནེ་ཀྲོ་སིས་སིམ་ཊམ་སི་འདི་རེད། ཨ་ནི་ཌི་ཟིས་ག་ལབ་ན་ཀལ་ཤི་ཡམ་མེག་ནི་ཤི་ཡམ་ཚང་མ་བྱེད་ད། ཨ་ནི་སི་ཊན་ཊེཌ་པི་ལན་ཊི་གྲོ་ཐ་ལབ་ན་པི་ལན་ཊི་འདི་ད་སྐྱེ་སི་ཊོབ་བྱེད་དགོས། Less height of plant, སིམ་ཊམ་འདི་པི་ལན་ཊི་འདི་སྐྱེ་ཐུབ་ཀྱི་མ་རེད་ད་པི་ལན་ཊི་ཅིག་ཨ་ནི་premature fall of leaves and buds ག་ཅི་ལབ་ན། པི་རི་མེ་ཅར་མིན་སི་ད་མེ་ཏོག་ད་ཁ་ལ་བཌ་སི་འདི་ཚང་ཁ་མ་ཁ་ལ་མ་བཏང་ཡིན་ལ་ཡ། ཨ་ནི་ཁོ་གོ་བརྗེ་རོ་ཡ་འདི་ཚོར། ཨ་ནི་inhibition of cell division, སེལ་འདི་གྲོ་བྱེད་ཐུབ་མ་རེད། སི་ཊེམ་ག་ནམ་རྒྱུན་སི་ཊེམ་རིང་པོ་ཨི་ལོང་གེ་ཊི་བྱེད་ལ། འདི་ལ་ཨི་ལོང་གེ་ཊི་བྱེད་ཐུབ་ཀྱི་མ་རེད། འདི་ཚང་མ་ཌི་ཕི་ཤེན་སི་ཨེ་ལི་མེན་ཊི་མེད་ན། གལ་སྲིད་ཨེ་ལི་མེན་ཊི་འདི་ཚང་མེད་ན་འདི་སིམ་ཊམ་འདི་རེད། ཌི་ཟིས་འདི་རེད། ནེག་སི་ཊི་འདི་ག་ལབ་ན། Soil as reservoir of essential elements. ཨ་ནི་ང་ཚོ་ག་ལབ་ན་ད་ང་ཚོ་ད་ག་ལ་རྩ་བ་ལ་ནིའུ་ཊི་རི་ཡེན་ཊི་ག་རེ་སྤྲད་པ་ལབ་ན་སོའིལ་གྱིས་སྤྲད་པ་ར། སོའིལ་འདི་ཨ་ནི་རི་ཛར་ཝར་ཨེ་སེན་ཤལ་ཨེ་ལི་མེན་ཊི་རེད། ཨ་ནི་ང་ཚོ་ག་རེ་སྤྲད་པ་ལབ་ན་རྩ་བ་འདི་ལ་ཨ་ནི་ཆུ་དང་ཨ་ནི་ཨེར་འདི་ཚང་མ་ཧོལ་ཌི་བྱེད་དགོས་འདི་ནང་ལ། ཨ་ནི་འདི་གི་ད་ཨེ་ལི་མེན་ཊི་ག་རེ་ལབ་ན་ནའི་ཊོ་ཇེན་ཕིག་སིང་བེག་ཊི་རི་ཡ་ལབ་ཡོད་ར། ནའི་ཊོ་ཇེན་ཕིག་སིང་བེག་ཊི་རི་ཡ་ལ་གཉིས་ཡོད་རེད། སིམ་བའི་ཡོ་ཊིག་དང་ཕི་རི་ལི་ཝིང་ལབ་གཉིས་ཡོད་རེད། སིམ་བའི་ཡོ་ཊིག་ལབ་ན་ག་ལབ་ན་ཨིན་ཌི་པེན་ཌེན་ཊི་ཚང་མ་ཡ། ཨིན་ཌི་པེན་ཌེན་ཊི་གཅིག་གཅིག་བརྟེན་བསྡད་ཡོད་ར། དཔེར་ན་ཨེག་ཛམ་པལ་ག་ལབ་ན་རའི་ཛོ་བི་ཡམ་ཡོད་ར། ཨ་ནི་རའི་ཛོ་བི་ཡམ་རེད། རའི་ཛོ་བི་ཡམ་འདི་ག་འདྲ་བཟོ་ལྟ་ག་འདྲ་ལབ་ན་འདི་ག་ལ་རེད། རུཊ་ག་ལ་རེད། འདི་ཚོ་རོ་ཊ་ཤེབ་ཡོད་ར་ཡ། ཨ་ནི་ཕི་རི་ལི་ཝིང་ལབ་ན་ད་ཨིན་ཌི་པེན་ཌེན་ཊི་ཧ་གོ་ད་གོ་གོ་ར། ཨིན་ཌི་པེན་ཌེན་ཊི་རེད། དཔེར་ན་ཨེག་ཛམ་པལ་ག་ལ་རེད་ན་ནོ་སི་ཊོག་དང་ཨེ་ན་བེ་ན། ནོ་སི་ཊོག་དང་ཨ་ནི་ཨེ་ན་བེ་ན་ལབ་ཡོད། ནོ་སི་ཊོག་རིང་མོ་ར་ད་མཐོང་ཡོད་ཀྱི་ཨེ་འདྲའི་གཅིག་ཡ་ཤེབ་ཨེ་འདྲའི་ཨེ་འདྲའི་ཀྱུར་ཀྱུར་རོ་བརྗོད་ར། ནོ་སི་ཊོག་དེ་མང་ཆེ་བ་ག་རེ་ཡོད་ན་ཨ་ནི་ང་ཚོའི་ག་རེ་སོའིལ་ནང་ལ་ཡིན་རེད་ར། ཨ་ནི་གཅིག་མོ་ཡིས་ཊི་རོ་སོ་དོ་དོ་གང་ལ་ད་ཞབས་ཏེ་ཀྱུར་ལ་ར་དེ་ཚོ་ག་རེ་ར། ནེག་སི་ཊི་ག་རེ་ན་ད་mechanism of absorption of elements. ད་དེ་ད་ག་རེ་རེད། སེལ་ཡོད་ར། འདི་སྒང་ལ་ག་རེ་ཨ་ཡོན་སི་མང་པོ་ཨ་ཡོན། པོ་ཊེ་ཤི་ཡམ། སོ་ཌི་ཡམ། ཨ་ཡོན་སི་ཡོད་རེད། ཨ་ནི་འདི་ཕྱི་ལོགས་དང་ཕྱི་ལོགས་དང་ནང་ལོགས་གཉིས་ཀ་ལ་ཨ་ཡོན་ཡོད་ར། ཨ་ནི་ཨ་ཡོན་གྱི་མུབ་མེན་ཊི་འདི་ལ་ག་ལབ་ལབ་ན་ཕ་ལག་སི་ལབ། མུབ་མེན་ཊི་ཨོཕ་ཨ་ཡོན་འདི་ལ་ཕ་ལག་སི་ལབ་ང་ཚོ། ཨ་ནི་ཁ་ལོ་ཨ་ཡོན་འདི་ཡ་སེལ་གྱི་ནང་ལོགས་ལ་འགྲོ་ན་ཨ་ནི་ཨིན་ཕ་ལག་སི། སེལ་འདི་ད་འདི་ཁ་ཕྱེ་བར་རྗེས་ལ་ཡ་སེལ། ཨ་ནི་འདི་ནང་ལོགས་ཨ་ཡོན་སི་འདི་ཚུར་སླེབས་ན་ཨ་ནི་ག་ལབ་རེད། ཨིན་ཕ་ལག་སི། ཨ་ནི་གལ་སྲིད་ཨ་ཡོན་སི་འདི་ཚོ་ཨ་ནི་ཨའུཊ་ཝར་ཌི་ཕྱི་ལོགས་ཨའུཊ་ཝར་ཌི་མུབ་མེན་ཊི་བྱེད་ན་ཨ་ནི་འདི་ལ་ཨི་ཕ་ལག་སི་ལབ་རེད། ཨི་ཕ་ལག་སི། ཨ་ནི་ནེག་སི་ཊི་ལབ་ན། ཨ་པོ་པ་ལཱ་སི་དང་སིམ་པ་ལཱ་སི་ལབ་ཡོད། ཨ་པོ་པ་ལཱ་སི་དང་སིམ་པ་ལཱ་སི་དང་པོ་འགྲེལ་བཤད་རྒྱག་ས། འདི་ཚོ་ཧ་གོ་ཡོད་ཀྱི་ར། ཨ་པོ་པ་ལཱ་སི་དང་ངས་མདོར་བསྡུས་འགྲེལ་བཤད་རྒྱག་ཨ་པོ་པ་ལཱ་སི་དང་སིམ་པ་ལཱ་སི་ག་ཅི། ཨ་ནི། ཕྱི་ལོགས་འདི་ལ་ང་ཚོ་ག་ལབ་རེད། སེལ་ཝོལ་ལབ་ར། ཨ་པོ་པ་ལཱ་སི་ལབ་ན་ག་ལབ་རེད་ན། ཨ་ནི་མི་ནི་རལ་ཨ་ཡོན་སི་འདི་ཚོ་ཨ་ནི་སེལ་ཝོལ་བརྒྱུད་ནས་འགྲོ་དང་། སེལ་ཝོལ་གྱི་བརྒྱུད་ནས་འགྲོ་མཁན་འདི་ཚང་མ་ལ་ཨ་པོ་པ་ལཱ་སི་ལབ། སེལ་ཝོལ་བརྒྱུད་ནས་འགྲོ་མཁན་ཚང་མ་ལ་ཨ་པོ་པ་ལཱ་སི། ཨ་ནི་ནང་ལོགས་སྟོང་པ་དང་ཨིན་ཊར་སེ་ལུ་ལར་སེལ་བརྒྱུད་ནས་འགྲོ་མཁན་འདི་ཚང་མ་ལ་ག་ལབ་རེད་ན། ཨ་ནི་སིམ་པ་ལཱ་སི་ལབ། པ་ལཱ་སི་དང་སིམ་པ་ལཱ་སི་དེ་མིན་ཏེ་དེ་གཉིས་དང་འོ་དེ་པི་ལན་ཊི་ག་ནི་དེ་ལ་ཆགས་དགོས་རེད། གཉིས་ཀར་གཅིག་ལ་རང་པི་ལན་ཊི་གཅིག་ལ་རང་ད་ཊ་རན་སི་ཕར་ཆགས་དགོས་རེད་པས། ཨ་ནི་ཡང་ན་ ད་apoplast དེ་པླན་འདི་འདི་ལ་ཆགས་དགོས་རེད། ཨ་ནི་symplast དེ་ཡང་པླན་འདི་འདི་ལ་ཆགས་དགོས་རེད་ལབ་ཡོད། Apoplast symplast ལ་ཡིན་གྱི་ཡ་པཱཐ་ཝེ་གཅིག་རེད། ད་ཁོ་ཚོས་ཀྱི་མི་ནེ་རལ་ཡིན་ན་རེད། ཨ་ནི་ག་རེ་ནིའུ་ཊི་རེན་ཊི་ཡིན་ན་རེད། ཝ་ཊར་ཡིན་ན་རེད་ཡ། ཨ་ནི་ཁོ་ཚོས་ཀྱི་ད་ཊ་རན་སི་པོར་ཊི་བྱེད་སྟངས་ཤོད་ར། ཊ་རན་སི་ལོ་ཀེ་ཤན་འགྲོ་སྟངས་ཤོད་ར། འོ་འདི་བྱེད་དགོས་རེད། ད་རྡོག་རྡོག་སེལ་ཝོལ་གཅིག་ནས་གཅིག་འགྲོ་ལས་ཤ་ར། འོ་འདི་ད་སེལ་ཝོལ་གཅིག་ནས་གཅིག་འགྲོ་ན་དང་པོ་ང་ཚོ་ལྟོས་ས་འདི་ནང་ལ་ཨེན་ཌོ་ཌར་མིས་དང་པོ་ཨེ་པི་ཌར་མིས་ལ་ཡ་ནི་འགྲོ་རེད། ཨ་ནི་ནེག་སི་ཊི་ཀོར་ཊེག་སི། ཨ་ནི་ཨེན་ཌོ་ཌར་མིས། ནེག་སི་ཊི་པེ་རི་སའི་ཀལ། ནེག་སི་ཊི་ཛའི་ལེམ་ལ་འགྲོ་ལས་ཤ། རྡོག་རྡོག་པཱཐ་ཝེ་འགྲོ་ཤི་རེད། ཁོའི་འགྲོ་སྟངས། ད་ཨ་ནི་སེལ་ང་ཚོ་ནང་ང་ཚོ་གཟུགས་པོ་ནང་ལ་ཡོད་རྒྱུ་ང་ཚོ་སེལ་ནང་ལ་ཡོད་རྒྱུ་ང་ཚོ་ཚང་མ་ལ་ཡོད་ར། ད་མིན་ཨོར་གེ་ནེལ་སི་ན་རེད། ཚང་མ་གཅིག་པ་གཅིག་རྐྱང་ནང་བཞིན་དེ་རྩི་ཤིང་ལ་རེད། སེལ་མེམ་བྷེ་རེན་ཨ་ནི་ཁོ་ཡི་ཝོལ་གང་ཚང་ད་གཅིག་པ་གཅིག་རྐྱང་ཡོད་ར། འོ་འདི་ནང་བཞིན། ཕ་ཡི་དང་པོ་གྲས་ཤིག་ཡ་ཧའི་ཌྲོ་ཕོ་ནིག་ལ་ཞིག་དང་། དེ་ཆུ་གཙང་མ་དགོས་རེད་ལ། ཕར་ཕྱིན་དགོས། ཆུ་གང་བྱུང་མང་བྱུང་འགྲིག་གོ་མ་རེད། ཁོ་གྷོ་རོ་ཐི་ཡར་རྒྱས་ཆེད་དུ། རེད། ཡར་ཚར་ཆེད་དུ་ཁོ་ཧའི་ཌྲོ་ཕོ་ནིག་ཁ་ལ་ད་ཆུ་གཙང་དགོས་རེད་འདུག་ལ། ཆུ་གཙང་མིན་སི་གང་འགྲོ། པིའོ་ཝ་ཊར་ད་ཆུ་གཙང་མ་ཡ། ཆུ་བཙོག་འདི་ཁ་ལ་ད་དང་པོ་ཆུ་རུ་བླུག་མ་ར། ང་ཚོ་ནམ་རྒྱུན་ར་ནི་མེ་ཏོག་ནི་ཆུ་བཙོག་བླུག་གི་ཡ། འདི་ལ་འདི་དགོས་མ་འདི་ལ་ཧ་གོ་རེད། ཨ་ཁ་རེ་ཆུ་གཙང་མ་དགོས། ཕིལ་ཊར་ཝ་ཊར་འགྲོ། ཕིལ་ཊར་ཝ་ཊར་འགྲོ་འདི་བླུག་ན་འགྲོ་རོགས་འདི་ལ། ཕིལ་ཊར་ཝ་ཊར་པི་ལན་སྐྱེ་བ་རེད། ཕིལ་ཊར་ལ་མ་ད་ནམ་རྒྱུན་ང་ཚོ་ཁ་ད་ཆུ་གཙང་མ་ཡ། ཆུ་བཙོག་ལ་ན་ང་ཚོ་ཁ་ལ་ནམ་རྒྱུན་དང་པོ་ཆུ་བཙོག་ལ་ཡ། འདི་ཚོ་ལ་མ་ད་ཆུ་གཙང་མ་འགྲོ་ཡ་འདི་ལ། ཨ་ནི་འདི་ལ་ནམ་རྒྱུན་སོ་ཡིལ་འགྲོ་བ་ལ་མི་ནེ་རལ་སི་ད་ཚང་མ་ཡོད་ར། ཁོ་རང་ལ་ད་བ་སྤྲད་གོ་ར་ས་གི། དེ་ལ་སྤྲད་གོ་མ་རེད་ཁོ། ཨ་ནི་འདི་ཆུ་གཙང་མ་དགོས་ར། ད་ཁོ་ལ་མི་ནེ་རལ་ད་ནིའུ་ཊི་རེན་ཊི་སྤྲད་ལ། དེ་ན་དེ་ཨེག་ཛམ་པལ། ཨེག་ཛམ་པལ་དཔེར་ན་ཡ་ང་ཚོ་ཧོ་སི་པི་ཊལ་བཏབ་ད་ཡ། ནིམ་འགྲོ་ཡ། ནིམ་འགྲོ་བཏབ་ད་ད་ཁོ་དང་ནི་ཏུལ་སི་ཨེག་ཛམ་པལ་འགྲོ་ཏུལ་སི་ད་དེ་ཚང་མ་ཡ། ཨེག་ཛམ་པལ་འདི་ཡ་ཞིག་ལ། ཨ་ད་གོ་ལ་བཏབ་ད་ཡ་ཁ་ལ། ཁ་ལ་མེ་ཏོག་བཏབ་ད་བ་ལ། འོ་ན་གཅིག་པ་གཅིག་རྐྱང་དེ་ཚོ་གང་ཚོ། ཏུལ་སི་ལ་ཆུ་ནམ་གྱི་དཀྱུས་མ་དེ་བླུགས་དང་། འགྲིག་གོ་རེད། ཏུལ་སི་ལ་ཆུ་དཀྱུས་མ་བླུགས་དང་། ཆུ་ཡ་གཙང་མ་པིའོ་ཝ་ཊར་དེ་དོན་དུ་ཡ་གཙང་མ་བླུགས་གོ་ཆུ། ད་འདམ་ཁུ་རུ་ཡ་ཧ་ལ། ཆུ་གཙང་མ་མིན། ཆུ་གཙང་མ་ཁ་རེ་ཆུ་གཙང་མ་མིན་ན་སྐྱིད་མ་རེད་ལ་རེད། ཡག་ཆུ་གཙང་མ་ལས་ལོ་ཡག་པོ་སྐྱིད་མ་རེད། གཙང་མ། ཨ་ནི་ཁ་རེ་དེ་མེ་ཏོག་པད་མ་འགྲོ་ཡིན་ན་འདམ་པ་ལ་སྐྱེ་ཡ། འདམ་ཆུ་ན་སྐྱེ་ཡ། ས་བ་དེ་ཤིང་མ་ར་ཆུ་ཁོ་ར་ན་སྐྱེ་བ་རེད། འདམ་སྐྱེ་ར། ཡིན་ན་མེ་ཏོག་གི་རིགས་ར་མེ་ཏོག་པད་མ་དེ་འདམ་སྐྱེ་ར་ཁོ་ནི་ས་བ་གི་བ་དེ་རྩ་བ་མེ་ཏོག་ས་བ་ལི་མ་ར་ཆུ་ཁོ་ར་ན་ཡ་དེ་ཤི་རེད་ར་དེ་ཁ་ནི། ཁོ་ཆུ་གཙང་མ་ཚད་དོ། ཁ་ཡི་འདམ་ཆུ་ནང་ལ་སྐྱེ་བ་ལ་ལས་དེ་ར། ཨ་ནི་ངོ་ཡི་ད་ལྟ་ཨེག་ཛམ་པལ་ཁ་ད་ཧའི་ཌྲོ་ཕོ་ནིག་ལས་ཤ་ད། འོ་འདི་འདི་ཁོ་རང་འདི་ཁ་ད་མེ་ཐོཌ་ཨོཕ་གྷོ་རོ་ཝིང་བྱེད་ར། ཨ་ནི་ཨ་འདི་ལ་འདི་ཁ་ད། ད་ཁོ་འདི་ལ་ས་མོ་ཡི་ད་དོ་ཁ་ད་ཧའི་ཌྲོ་ཕོ་ནིག་ལབ་པ་ཙམ་གྱིས་ད་ཁོ་ཡི་མི་ནིང་གོ་ལ་ཁ་ལ་ཁ་ད་འདི་ཡ་སོ་ཡིལ་དགོས་མ་རེད། ཝི་ཐ་ཨུཊ་ད་ཁ་ད་སོ་ཡིལ་མ་ཁྱེར་ནི་ཡ། In absence of soil མ་ཁྱེར་ནི་ང་ཚོ་པི་ལན་འདི་གྷོ་རོ་བྱེད་ཐུབ་རེད་ལབ་རེད་ཡ། ད་ཏུལ་སི་འདི་ཡིན་རྒྱུ་ཡ་ཨེག་ཛམ་པལ་ཆགས་རེད་ན་ང་ཚོ་ནིམ་ཡོད་ཡ། ད་ད་ཕ་ད་ཧོ་སུ་ལ་ཁྱེར་ད། ཨ་ནི་འོ་འདི་ག་རེ་ལབ་ན་རྩ་བ་ག་རེ་ཡིན་རྒྱུ་ད་ཁོ་རུཊ་ན་བཞག་ན་བས་ང་ཚོ་སོ་ཡིལ་ནང་བཏབ་ན་སྐྱེ་གི་ད། ཨ་ནི་འདི་མེ་ཐོཌ་ཅིག་རེད། རྡོག་རྡོག་མེ་ཐོཌ་ཨོཕ་ད་ཁ་ལ་གྷོ་རོ་ཝིང་མེ་ཐོཌ། གལ་སྲིད་ཆུ་ནང་བླུགས་པ་འདྲ་ཞིག་ན་ཆུ་ནང་བླུགས་ན་ཁོ་ཨེ་འདི་སྐྱེ་བ་རེད་ལ། ད་མེ་ཏོག་པད་མ་འདྲ་ཞིག་ན་ཁོ་ཁོ་རང་འདམ་ཆུ་ནི་སྐྱེ་ཡ་དེ་ཁོ་ཁོ་རང་ཅིག་ཁ་ར་འདི་ར་གྷོ་རོ་ཐི་ཨོཕ་ད་སྐྱེ་ས་ཡི་ད་ནམ་རྒྱུན་ཁོ་རང་འདམ་ནི་སྐྱེ་རྒྱུ་ཞིག་ར། ད་འདི་ཁ་ལ་ཧའི་ཌྲོ་ཕོ་ནིག་ལབ་ན་མེ་ཐོཌ་ཨོཕ་གྷོ་རོ་ཝིང་ཊའིབ་ཅིག་རེད། ད་འོ་འདི་ལ་ཡོད། ལན་བདེ་བོ་གང་ཟེར། ད་དེ་ཚོ་ད་ཁྱོད་ཀྱིས།